བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་དྲུག་པའི་ཆུ་སྟོད་ཟླ་བའི་ཚེས་པ་18་དང་། ཕྱི་ལོ་2017་ཟླ་བ་8་པའི་ཚེས་10་གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་མཁན་དོན་གྲུབ་རྣམ་རྒྱལ་ཡིན། དེ་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ས་ལྡི་ལིར་རྒྱ་གར་གྱི་རྩོམ་སྒྲིག་པའི་མཐུན་ཚོགས་ཀྱི་ཚོགས་མི་ཚོར་བཀའ་སློབ་སྩལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་རྣམས་དང་མཇལ་འཕྲད་གནང་བ། བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་གྲོས་ཚོགས་གོང་འོག་གི་འཐུས་མི་མཇལ་འཕྲད་ཀྱི་ལས་རིམ་ཁག་ཡོངས་སུ་གྲུབ་པ། རྒྱ་གར་བྱང་ཤར་མེའོ་དང་བསྟན་འཛིན་སྒང་གཉིས་ཀྱི་བོད་མི་ཚོར་རྩི་ཤིང་འདེབས་ལས་ཐོག་སྦྱོང་བརྡར་གནང་བ་བཅས་ཀྱི་སྐོར་ཞུ་རྒྱུ་ཡིན། ཞིབ་ཕྲའི་གསར་འགྱུར་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་རྒྱ་གར་རྒྱལ་ས་ལྡི་ལིར་རྒྱ་གར་གྱི་རྩོམ་སྒྲིག་པའི་མཐུན་ཚོགས་ཀྱི་ཚོགས་མི་350་ཙམ་ལ་བཀའ་སློབ་སྩལ་འདུག་བཀའ་སློབ་ལས་རིམ་དེ་གསར་འགོད་པ་གྲགས་ཅན་སྐུ་ཞབས་ར་ཇེན་དྲ་མ་ཐུར་ལགས་ཀྱི་དྲན་རྟེན་ཆེད་ཡིན་པ་དང་། བཀའ་སློབ་གནང་ས་དེ་དེ་སྔའི་རྒྱ་གར་གྱི་སྲིད་བློན་དམ་པ་ནེ་རུའི་བཞུགས་གནས་ཁང་དུ་རེད་འདུག་གོང་ས་མཆོག་གིས་འཛམ་གླིང་འདི་མི་དུང་ཕྱུར་70་ར་དབང་བ་ཞིག་རེད་མ་གཏོགས། རྒྱལ་པོ་དང་བཙུན་མོ། འོས་འདེམས་བྱས་པའམ་ཆོས་ཕྱོགས་ཀྱི་འགོ་ཁྲིད། དེ་བཞིན་སྲིད་དབང་སྒེར་འཛིན་པ་སོགས་སུ་ལའང་དབང་བ་དེ་འདྲ་མ་རེད། བྱས་ཙང་མང་ཚོགས་ནས་འགན་འཁྱེར་རྒྱུར་མང་གཙོའི་ལམ་ལུགས་དེ་བཟང་ཤོས་ཤིག་རེད། And then each nation actually belongs to the people, not kings or queens or rajas or ranis, and leaders, including spiritual leaders. Actually, people are the real, I say, the boss of the country. So, in order to carry responsibility by the people, the democratic system is the best system through election. གསར་འགོད་པ་ཚོར་མང་ཚོགས་ལ་གནས་ཚུལ་ཆ་ཚང་ཞིག་སྤྲོད་རྒྱུའི་འགན་ཡོད། གསར་འགོད་པ་འགའ་རེས་གནས་ཚུལ་དར་འཕེལ་ཤུགས་ཆེ་ཡོང་རྒྱུར་མ་འགྲིག་མ་འཐུས་ཀྱི་གནས་ཚུལ་ཤ་སྟག་བཏོན་ནས། དེས་མང་ཚོགས་ནང་སེམས་འཚབ་ཡོང་གཞི་བཟོ་ཡི་འདུག་གསར་འགོད་པ་ཟེར་དུས་ཕྱོགས་རིས་མེད་པར་དྲང་བདེན་དགོས་རྒྱུ་ཧ་ཅང་གལ་ཆེན་པོ་རེད། དེ་བཞིན་མང་ཚོགས་ལ་རེ་བ་སྤྲོད་རྒྱུ་དང་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་དགོས་པ་རེད། Then one thing I have to sort of view everywhere, you know, the media usually, you see, pick up all those negative thing, and that become kind of sensational. Then people, you see, look, always hear some negative side. Then gradually, you see, gain some kind of impression. Oh, basic human nature, human society is something negative. And the future of humanity may be doomed, doomed. So therefore, the media, beside report all these negative things what happen, but at the same time, educate people. Basic human nature is more positive. Now some scientists say basic human nature is more compassionate. བཀའ་སློབ་གྲུབ་པའི་རྗེས་ནས་དྲི་བ་དྲིས་ལན་སྐབས་རྒྱ་དཀར་ནག་གཉིས་དབར་འབྲོག་ལམ་གྱི་གནད་དོན་ཐོག་བཀའ་སློབ་ཞུས་པའི་ལན་དུ། རྒྱ་དཀར་ནག་གཉིས་ལོ་རྒྱུས་ཐོག་ནས་ཁྱིམ་མཚེས་ཆགས་ཡོད། དེར་བརྟེན་ཡུལ་གྲུ་དེ་གཉིས་འཆམ་མཐུན་ངང་གནས་དགོས་པ་རེད། སྐབས་རེ་ཕན་ཚུན་ཕོག་ཐུག་འགྲོ་རྒྱུའི་བཀའ་མོལ་ཡོང་སྲིད་པ་རེད། འོན་ཀྱང་རྐྱེན་ངན་ཆེན་པོ་དེ་འདྲ་ཡོང་མདོག་ཁ་པོ་མ་རེད་དགོངས་ཀྱི་འདུག་ཅེས་ཕེབས་འདུག་རྩོམ་སྒྲིག་པའི་མཐུན་ཚོགས་དེ་ཕྱི་ལོ་1977་ལོར་གསར་འཛུགས་གནང་བ་ཞིག་རེད་འདུག་ཚེས་9་ཉིན་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ཀྱི་འཐུས་མི་སྤྱི་དང་། ལྷག་པར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི། གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པའི་ཚོགས་ཆུང་གི་འཐུས་མི་རྣམས་དང་མཇལ་འཕྲད་གནང་ནས། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་། རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་འོག་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་ཁོར་ཡུག་བཅས་གཏོར་བཤིག་ཤུགས་ཆེ་གཏོང་བཞིན་པའི་དམ་དྲག་ཅན་གྱི་སྲིད་བྱུས་ལ་ངོ་རྒོལ་ཆེད། ཕྱི་ལོ་2009་ནས་ད་བར་བོད་མི་སྐྱ་སེར་རྒན་གཞོན་དབྱེ་བ་མེད་པ་150་ཙམ་གྱིས་རང་ལུས་མེར་སྲེག་གནང་ཡོད་པ་ངོ་སྤྲོད་གནང་འདུག་མུ་མཐུད་དེང་སྐབས་རྒྱ་ནག་གཞུང་གིས་འཛམ་གླིང་ནང་བོད་བརྒྱུད་ནང་བསྟན་གྱི་སློབ་གཉེར་བྱ་ཡུལ་བསྟི་གནས་ཁང་ཆེ་ཤོས་གསེར་རྟ་བླ་རུང་སྒར་དང་ཡ་ཆེན་སྒར་གྱི་གྲྭ་ཤག་གཏོར་བཤིག་བཏང་བ་དང་། དགོན་པའི་དགེ་བཙུན་སློབ་གཉེར་བ་རྣམས་ཀྱི་གྲངས་འབོར་ལ་དམ་དྲག་བྱེད་བཞིན་པ་མ་ཟད། དགོན་པ་ནས་སོ་སོའི་ས་གནས་ལ་ཕྱིར་འབུད་བཏང་བའི་གྲྭ་བཙུན་ཚོར་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོའི་ལས་འགུལ་ཟེར་བ་བཙན་དབང་གིས་སྤེལ་བཞིན་ཡོད་པ་དེ་བཞིན་ཞིབ་ཕྲ་ངོ་སྤྲོད་གནང་འདུག། དེ་ནས་བོད་མི་ཚོས་རྒྱ་ནག་དང་ཁ་བྲལ་གྱི་རང་བཙན་མ་རྩོད་པར་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཐོབ་ཆེད་འཚེ་མེད་ཞི་བའི་གྲོས་མོལ་གྱི་ལམ་ནས་བོད་ཀྱི་གནད་དོན་སེལ་ཐབས་བྱེད་བཞིན་ཡོད་ཀྱང་རྒྱ་ནག་གཞུང་གིས་ཡ་ལན་མེད་པ་སོགས་ཡང་འགྲེལ་བརྗོད་གནང་འདུག། གྲོས་ཚོགས་འཐུས་མི་ཚོས་དཔལ་ལྡན་སྲིད་སྐྱོང་མཆོག་གི་གསལ་བཤད་ལ་གསན་ཞིབ་གནང་བ་དང་སྦྲགས་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེའི་རྣམ་པ་གསལ་སྟོན་གནང་བ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་རིགས་ཡོངས་ལ་བྱམས་བརྩེའི་ལམ་སྟོན་མཛད་བཞིན་པའི་མཛད་བཟང་ལ་བསྔགས་བརྗོད་ཞུས་འདུག། ལྷག་པར་དུ་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་གང་ཐུབ་གནང་རྒྱུའི་ཁས་ལེན་ཡང་གནང་འདུག། ཡང་ཁ་སང་ཚེས་9་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་ས་ཁེན་བྷ་རའི་བོད་མི་ཚོ་ཐུག་འཕྲད་ཀྱིས་གསུང་བཤད་ཡང་གནང་ཡོད་པ་རེད། གཞི་རྩའི་དེ་ཀེན་བྷ་ར་ལ་བོད་མི་ད་100་ཏག་ཏག་ཡོད་ཟེར་ཡོང་དུས་གང་འདི་ནང་ནས་ཡང་ཤེས་ཚད་མཐོ་པོ་ཞེ་དྲག་རེད་འདུག་བ། ནང་PhD་གནང་ཚར་མཁན་PhD་གནང་བཞིན་པ་ཨ་ནི་ཕྱག་ལས་ཡག་པོ་ཡོད་མཁན་མང་ཤོས་ཆགས་བསྡད་ཤག། འདི་ཡང་ཡག་པོ་རེད་ཤག། གང་ཟེར་ན་ང་ཡང་ཁ་སང་སིད་ནི་དང་ནོར་ར་དང་ག་པར་ཡིན་ནའི་ནམ་རྒྱུན་ག་རེ་ཟེར་དགོས་ཟེར་ན་ད་ཁྱེད་རང་ཕྱི་རྒྱལ་སླེབས་ཚར་བ་རེད། གཞོན་སྐྱེས་ཚོ་ལ་ཤེས་ཡོན་ཡག་པོ་སྤྲད་དགོས་རེད། ད་ང་ཡིན་ནའི་རྐང་པ་ལངས་ཐུབ་ཡ་དེ་ཤེས་ཡོན་བཀའ་དྲིན་བརྟེན་ནས་བྱུང་ཡིན་ཟེར་བསྡད་ཀྱི་ཡོད། ད་འདི་དེ་ཟེར་མ་དགོས་པ་བྱས། དེ་ཚོ་ངས་བཤད་ཡ་དེ་ཐུང་རུ་འགྲོ་སོང་། ལགས་འོང་། འདི་སློབ་སྦྱོང་ཡག་པོ་གནང་མཁན་ཚང་མ་བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་ཡ་གང་ཟེར་དངོས་གནས་རང་མིག་དཔེ་ལྟ་འོས་པ་ཅིག་རེད་དེ་ཤག། ད་དེ་ནས་ད་རིང་དེ་མི་100་ལྷག་ཙམ་ལས་མེད་ན་ཡང་ཨ་ནི་ཧ་ལམ་90་99་དེ་འཛོམས་སྡོད་ཁང་ལ་དེ་ཡག་པོ་ཞེ་དྲག་རེད་ཅེས་ཞུ་ཡ་ཡིན། ད་དེ་ནས་ད་བོད་མི་སྒྲིག་འཛུགས་སྤྱི་ཡོངས་ཀྱི་གནས་སྟངས་ཡག་ཐག་ཆོད་བཟོ་འདྲ་ཅིག་རེད། ད་ལོ་7་ནང་རེད། ད་དེ་སྔ་བཀའ་ཤག་ནས་སྐུ་ལས་བསྐྱོན་ཡོད་རེད། ཞེ་དྲག་ཡར་རྒྱས་བཏང་ཡོད་རེད། ད་བཀའ་ཤག་གསར་པ་སླེབས་ནས་མཇུག་སྐྱོང་ཡག་འདི་རེད། ད་ལྟ་བར་དུ་ཅིག་འཐུས་ཤོར་ཆེན་པོ་འགྲོ་བཞག་པ་དང་འདི་འདྲས་དམིགས་བསལ་གང་ཡང་མེད་ཞེས་ཞུ་ནའི་འགྲིག་ས་རེད་ལགས་འོང་། དཔལ་འབྱོར་གནས་སྟངས་ནི་ཡག་ཐག་ཆོད་བཟོ་འདྲ་ཆགས་བསྡད་ཡོད། ཆོལ་ཁ་གི་འཐེན་འཁྱེར་བྱས་ད་ཕྱོགས་གཏོགས་ཆགས་ཚར་བ་རེད། ཕར་འཐེན་ཚུར་འཐེན། འདི་དངོས་གནས་ཡག་ཉེན་ཁ་འཇིགས་པོ་ཞེ་པོ་ཅིག་རེད་ཤག། འདི་སོང་ཙང་གོང་ས་མཆོག་ནས་ཡིན་ནའི་ཡང་59་ནས་བྱས་བྱས་ད་ལྟ་བར་དུ་ང་དབུས་གཙང་ཡིན། ང་ལྷ་ས་ཡིན། ང་ཁམས་པ་ཡིན། ང་ཨ་མདོ་ཡིན་མ་ཟེར་ལགས། ང་ཚོ་ཚང་མ་བོད་པ་རེད་ད། དང་པོ་སློབ་གྲྭ་ཁོ་རང་བཙུགས་ཡས་དེ་བོད་གཞུང་སློབ་གྲྭ་བཙུགས་ཡས་དེ་ཆོལ་ཁ་གསུམ་གྱི་སྤུ་གུ་སློབ་གྲྭ་བཏང་རེད། གཞིས་ཆགས་ནང་ལ་ཆོལ་ཁ་གསུམ། གཞིས་ཆགས་ཁག་འགའ་ཤས་ཤིག་རེད་མ་གཏོགས་ཆོལ་ཁ་གསུམ་གྱི་མི་ཡོད་རེད། དགོན་སྡེ་ཁག་ནང་ལ་ཆོལ་ཁ་གསུམ་གྱི་མི་ཡོད་རེད། ཆོལ་ཁ་གསུམ་རྡོག་སྒྲིལ་འགྲོ་དགོས་འདུག་ཞེས་བྱས་ད་བཀའ་སློབ་འདི་ག་གནང་། སྐུ་ལས་འདི་ག་སྐྱོན། གོང་ས་མཆོག་སྐུ་པར་ང་ཚོ་དེ་ག་དུས་ཡིན་ནའི་བཞུགས་ཁྲི་སྒང་ལ་རེད། མཆོད་བཤམས་ལ་འགྲིག་གོ་རེད། སྐྱབས་སུ་མཆི། གོང་ས་མཆོག་བཀའ་དགོངས་གཞིར་བཟུང་ཕེབས་ཀྱི་ཡིན་ཞེས་བྱས་ད་དམ་བཅའ་དང་མ་སོང་ནས་མ་ཎི་དེ་བགྲང་གོ་རེད། དེ་ཏག་ཏག་ཁོ་རང་འགལ་ཟླ་འགྲོ་ཡ་གི་ཕྱག་ལས་འདི་མུ་མཐུད་ནས་འགྲོ་བ་ཡིན་པ་ཡིན་ན་ཧ་ལས་པའི་ཉེན་ཁ་འཇིགས་པོ་ཞེ་དྲག་རེད་ཤག། ད་ལྟ་ཀན་བྷ་ར་ལ་ངེད་ཀྱི་མེ་ཤ་བརྩི་གི་ཡོད། ད་གཞུང་ཞབས་ཟུར་པ་མང་ང་ཡོད་ཙང་། ཡིན་ན་ཡང་འདི་འདྲའི་ཉུང་ཤས་ཅིག་ཡོད་པ་ཡིན་ན་ཡང་འདི་གི་དོགས་ཟོན་བྱས་ཅིག་སྤྱང་གྲུང་གནང་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད་ཤག། བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་གྲོས་ཚོགས་གོང་འོག་གི་འཐུས་མི་རྣམས་མཇལ་འཕྲད་ལམ་ནས་གང་ཅིའི་འབྲེལ་ལམ་ཟབ་ཏུ་གཏོང་ཐབས་ཆེད་བོད་དོན་ཞུ་གཏུག་གནང་བའི་ལས་རིམ་དེ་ཡོངས་སུ་གྲུབ་འདུག། ཐེངས་འདིར་དཔལ་ལྡན་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་རྣམ་གཉིས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་ཕྱག་འཐུས་གྲོས་ཚོགས་འཚོགས་བཞིན་པའི་སྐབས་དང་བསྟུན། ཕྱི་ཟླ་7་པའི་ཚེས་30་ནས་ཕྱི་ཟླ་8་པའི་ཚེས་8་བར་གྲོས་ཚོགས་གོང་འོག་གི་འཐུས་མི་མང་དག་ཞིག་མཇལ་འཕྲད་ཞུས་ཡོད་པ་རེད། ཉིན་10འི་ལས་རིམ་དེའི་སྐབས་སུ་ཁྱོན་རྒྱ་གར་སྲིད་དོན་ཚོགས་པ་ཁག་15་དང་མངའ་སྡེ་ཁག་16་གི་གྲོས་ཚོགས་གོང་འོག་གི་འཐུས་མི་ཁྱོན་38་མཇལ་འཕྲད་གནང་ཡོད་པ་དང་། དེ་མཚུངས་རྒྱ་གར་ཆབ་སྲིད་མཁས་པ་ཁག་ཅིག་དང་ཡང་མཇལ་འཕྲད་གནང་ཡོད་པ་རེད་འདུག། དེ་བཞིན་ད་ལན་རྒྱལ་ས་ལྡི་ལིར་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཡང་སྐོང་ཚོགས་གནང་བ་དང་། ཚོགས་འདུར་རྒྱ་གར་སྲིད་དོན་ཚོགས་པ་ཁག་བརྒྱད་ཀྱི་གྲོས་ཚོགས་གོང་འོག་གི་འཐུས་མི་15་ཕེབས་ཞུགས་དང་། དེ་བཞིན་སྤྱི་འཐུས་སྐུ་ཚབ་ཚོགས་ཆུང་དང་ལྡི་ལི་སྐུ་ཚབ་དོན་གཅོད་ཁང་གི་དྲུང་ཆེ། འཕགས་བོད་འབྲེལ་མཐུད་ལས་ཁང་། ཚོགས་དྲུང་ལས་ཁུངས་ནས་ཀྱང་སྐུ་ཚབ་དང་ལས་བྱེད་བཅས་ཚོགས་ཞུགས་གནང་ཡོད་པ་རེད་འདུག། ཚོགས་འདུ་གཙོ་སྐྱོང་རྒྱ་གར་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་སྐུ་ཞབས་ཤན་དར་ཀུ་མར་ལགས་ཀྱིས་གནང་བ་རེད་འདུག། ཚོགས་འདུའི་ནང་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཇི་ལྟར་སྔར་ལྷག་ནུས་པ་ཆེ་རུ་གཏོང་ཐབས་སོགས་ཀྱི་ཐོག་གྲོས་བསྡུར་ལྷུག་པོ་གནང་བ་མ་ཟད། བོད་དོན་གྲོས་ཆོད་ཁག་ཅིག་ཀྱང་བཞག་གནང་ཡོད་འདུག། རྒྱ་གར་བྱང་ཤར་ས་ཁུལ་མེའོ་ཆོས་འཕེལ་གླིང་དང་བསྟན་འཛིན་སྒང་བཅས་ཀྱི་བོད་མིའི་གཞིས་ཆགས་ཀྱི་ཞིང་པ་ཚོར་རྩི་ཤིང་འདེབས་ལས་དང་འབྲེལ་བའི་སྦྱོང་བརྡར་དང་ཟབ་སྦྱོང་ཞིག་གནང་འདུག། དེ་ཡང་ཕྱི་ཟླ་7་པའི་ ཟླ་དཀྱིལ་ལ་མེའོ་ཆོས་འཕེལ་གླིང་གཞིས་ཆགས་ཀྱི་ཞིང་པ་34་དང་ཕྱི་ཟླ་8་པའི་ཟླ་འགོར་བསྟན་འཛིན་སྒང་གཞིས་ཆགས་ཀྱི་ཞིང་པ་50་བཅས་ཁྱོན་བོད་མི་80་ལྷག་ལ་ཁྱད་ལས་མི་སྣ་གདན་ཞུའི་ཐོག་སྦྱོང་བརྡར་གནང་བ་དང་། མེའོ་ཆ་བཞག་ན་ལོ་ཤས་སྔོན་ནས་ཇ་ཤིང་འདེབས་འཛུགས་བྱ་རྒྱུའི་དོ་དབྱིངས་ཡོད་པར་བརྟེན། ཇ་ཤིང་བཟོ་ལས་ཁང་དུ་ཇ་ཤིང་འདེབས་སྟངས་དང་འབྲེལ་བའི་སྦྱོང་བརྡར་གནང་བ་དང་། དེ་བཞིན་བསྟན་འཛིན་སྒང་ལ་ཀུ་ཤུ་དང་ཀི་ཝི་ཤིང་ཏོག་རིགས་བཏབ་རྒྱུའི་ས་ཆ་ཚ་དྲོད་སོགས་རན་པོ་ཡོད་སྟབས། དེ་མཚུངས་ཀྱི་ཟབ་སྦྱོང་ཞིག་གོ་སྒྲིག་གནང་ཡོད་པ་རེད། ལས་རིམ་གྱི་དམིགས་ཡུལ་ནི་སོ་ནམ་འདེབས་ལས་དང་འབྲེལ་བའི་གོ་རྟོགས་སྤེལ་རྒྱུ་དང་། ནམ་དགུན་སྤྱི་ཡོངས་ཀྱི་ལོ་ཏོག་ཉར་ཚགས་དང་འདེབས་ལས་དང་། ཐོན་སྐྱེད་ཡར་རྒྱས་གཏོང་ཕྱོགས། དེ་བཞིན་ཞིང་པ་རྣམས་ཀྱི་ཡོང་འབབ་ཡར་རྒྱས་གཏོང་རྒྱུའི་ཆེད་དུ་ཡིན་འདུག་ལས་རིམ་དེ་འདྲ་ཞིག་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་ཉེ་སྔོན་ལྷོ་ཕྱོགས་ཁུལ་གྱི་བོད་མིའི་ཞིང་པ་རྣམས་ལའང་གོ་སྒྲིག་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད། དེ་བཞིན་བོད་ཡིག་དང་ཨིན་ཇི། རྒྱ་ཡིག་བཅས་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་གྱི་དྲ་རྒྱ་ཁག་ནས་གཟིགས་རྒྱུ་ཡོད།